རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ལོ་2019་ཟླ་བ་4་པའི་ཚེས་25་ཉིན་མོ་འདི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་འདུག་ཅེས་འཁེལ་བསྡད་ཀྱི་ཡོད་རེད། ཕྱི་ལོ་1995་ཕྱི་ཟླ་5་པའི་གི་ཚེས་14་ཉིན་མོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆུང་སྲིད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མ་ཆོས་ཀྱི་རྒྱལ་མཚན་མཆོག་གི་ཡང་སྲིད་ལ་ཡ་འདུག་ཅེས་ངོས་འཛིན་གནང་ཡོད་རེད། ཡིན་ནའང་རྒྱ་ནག་གཞུང་གིས་95་ཕྱི་ཟླ་5་པའི་ཚེས་17་ཉིན་མོ་འདི་ལ་ཡ་ཆུང་སྲིད་པཎ་ཆེན་རིན་པོ་ཆེ་དང་ཁོང་གི་ནང་མི་བཅས་པ་འདུག་ཅེས་བཙན་ཁྲིད་བྱས་པ་བྱས། དེའི་རྗེས་ལ་ཡ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མའི་ཚབ་ལ་ཡ་ཨ་ནི་རྒྱལ་མཚན་ནོར་བུ་ཞེས་པ་ཞིག་འདུག་ཅེས་ཁོ་རང་ཚོའི་གི་པཎ་ཆེན་རིན་པོ་ཆེ་ཞེས་ངོས་འཛིན་འདུག་ཅེས་བྱས་ཡོད་རེད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཅིག་ད་ལྟ་བར་དུ་བཙན་ཁྲིད་བྱས་བྱས་ད་ལོ་24་རིང་ག་ལ་ཡ་ད་གནས་ཚུལ་ག་རེ་ཡིན་པ་ཁ་གསལ་པོ་འདུག་ཅེས་མེད་པ་འདུག་ཅེས་ལྷག་བསྡད་ཡོད་རེད། ཐེངས་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡ་པཎ་ཆེན་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་ཅིག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་དང་ད་ག་ནང་བཞིན་གྱི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་འགན་འཛིན་འབྲུག་བསྟན་སྐྱིད་ལགས་གཉིས་མཉམ་དུ་ལ་ཡ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གི་གནད་དོན་དང་འབྲེལ་བའི་སྐོར་ལ་ཡ་འདུག་ཅེས་བྱས་གླེང་མོལ་ཞུ་ཡ་ཡིན། རྣམ་པ་གཉིས་ཐོག་མ་འདི་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས་དང་པོ་འདི་ལ་ཡ་སྟོབས་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ནས་ང་རང་ཚོ་ད་པཎ་ཆེན་རིན་པོ་ཆེ་ཟེར་ཡ་གི་ད་མཚན་གནས་འདི་ང་རང་ཚོ་བོད་བརྒྱུད་ནང་བསྟན་ཐོག་ལ་ཡ་གལ་ཆེན་པོ་ག་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་ད་ལྟ་པཎ་ཆེན་སྐུ་ཕྲེང་11་པ་ཅིག་ངོས་འཛིན་གནང་སྟངས་འདི་ག་འདྲ་ཞིག་གནང་ཡོད་རེད། འདིའི་ཐོག་ལ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་ཡ་དང་། ད་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་ཨ་ནི་བོད་ཀྱི་བར་ལ་འབྲེལ་བ་ལ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ཏེ། ང་རང་ཚོའི་ཆོས་ལུགས་དང་ལྷག་པར་དུ་ནང་པ་སངས་རྒྱས་པའི་ཨ་ནི་དགེ་ལུགས་པའི་གི་ཨ་ནི་བཤད་སྲོལ་དང་ཨ་ནི་ལྷག་པར་རྒྱལ་བ་པཎ་ཆེན་ཉིད་ཀྱི་སྐྱེས་རབས་ཀྱི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ནམ་རྒྱུན་ང་རང་ཚོ་ཡོངས་གྲགས་ཀྱི་ཨ་ནི་གདན་ལྡན་ཞིང་གི་མགོན་པོ་འོད་དཔག་མེད། སྲས་ཀྱི་ཐུ་བོ་འཕགས་མཆོག་སྤྱན་རས་གཟིགས། དྲིན་ཅན་བླ་མའི་ག་རེ་དྲིན་ཅན་རྩ་བའི་བླ་མར་བཀུར་ཞེས་པའི་རྒྱལ་མཆོག་ཡབ་སྲས་གཉིས་ལ་གསོལ་བ་འདེབས་ཟེར་གྱི་གནད་དོན་འདི་ནས་མར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་འདིའི་འབྲེལ་བ་ཆགས་སྟངས་དེ་མདོར་བསྡུས་ལ་ཞུས་པ་ཡིན་ན། བོད་གངས་ཅན་ལྗོངས་དེ་ཨ་ནི་ག་རེ་ཟེར་ན། མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཡིན། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དེ་ཨ་ནི་དེ་དང་ང་ཚོ་འཚོ་ཞིང་བཞུགས་པའི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཆགས་བསྡད་ཀྱི་རེད། ད་འདིའི་གི་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འདི་གི་ཨ་ནི་བོད་གངས་ཅན་འདི་ལ་སྐྱོང་བར་བྱེད་ཀྱི་ཆེད་དུ་ཨ་ནི་ག་རེ་ཟེར་ན། དབུ་འོག་དཔུང་འདེགས་ཞུ་མཁན་གྱི་ཚུལ་དུ་ཞིག་ལ་ཨ་ནི་ག་རེ་ཟེར་ན། པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་གྱི་ཨ་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་མར་ཕེབས་བྱས་འདུག་སེ། རྒྱལ་བ་ཡབ་སྲས་གཉིས་ཟེར་མཁན་དེ་དོན་དངོས་ཐོག་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་བོད་གངས་ཅན་གྱི་ཨ་ནི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དང་བོད་གངས་ཅན་ཨ་ནི་སྐྱོང་མཁན་གྱི་རྒྱལ་པོ་ཚུར་བཞེས་དང་། པཎ་ཆེན་རིན་པོ་ཆེ་དེ་གི་དབུ་འོག་དཔུང་འདེགས་ཞུས་བྱས། ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཆོས་དང་འབྲེལ་བའི་གནད་དོན་ཐོག་ལ་ཨ་ནི་གེགས་དང་བར་ཆད་དེ་འདྲ་ཞིག་འཕྲད་ཡོང་དུས་པཎ་ཆེན་རིན་པོ་ཆེ་གིས་ཨ་ནི་དེའི་བར་ཆད་དེ་ལ་ཟློག་པར་བྱེད། གེགས་དེ་ལ་ཟློག་པར་བྱེད་ཀྱི་དེ་འདྲའི་གི་ག་རེ་ཟེར་ན་ད་རྒྱལ་བ་ཡབ་སྲས་གཉིས་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོའི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཀྱི་ལམ་ལུགས་ཆགས་པ་ནས་བྱས་རྗེས་ཨ་ནི་འབྲེལ་བ་ཆེ་ཤོས་དེ་དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་གི་སྐབས་སུ་དབུ་བརྙེས་རེད་བ། ད་རྒྱལ་བ་སྐུ་ཕྲེང་ལྔ་པ་དེ་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་གྱིས་ཨ་ནི་ག་རེ་ཟེར་ན་ངོས་འཛིན་གནང་བཞག་རྒྱུ། ག་རེ་ཟེར་ན་ད་ཐོག་མའི་དེ་ལ་ཨ་ནི་ངོས་འཛིན་དུས་སྐབས་དེ་གི་ཆབ་སྲིད་ཀྱི་གནད་དོན་དུ་དཀའ་ངལ་ཡོད་རེད། རྒྱལ་བ་སྐུ་ཕྲེང་ལྔ་པ་དེ་ངོས་འཛིན་གནང་ཡ་ལ། ད་དེའི་སྐབས་སུ་དཀའ་ངལ་དེ་ལ་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པས་ཀྱིས་ཨ་ནི་དཀའ་ངལ་དེ་ལས་གྲོལ་བར་གནང་བྱས་ཨ་ནི་ག་རེ་ཟེར་ན་ད་བསླབ་པ་སློབ་གཉེར་ནས་བྱས་བྱས་དགེ་ཚུལ་སློང་ནས་བྱས་བྱས་གང་ཅི་རྒྱལ་བ་སྐུ་ཕྲེང་ལྔ་པ་དེ་ཨ་ནི་མཁྱེན་པ་རྒྱས་པོ་དང་ཨ་ནི་གར་ཕྱོགས་གང་ཅིའི་ཐད་ནས་ཨ་ནི་ཡག་པོ་ཅིག་ཆགས་པ་དེ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་དང་འབྲེལ་བ་ཤུགས་ཆེ་བོ་ཞེ་པོ་བྱས་པ་རེད། འོ་ད་འདི་ནས་བྱས་རྗེས་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་ཕན་ཚུན་བླ་སློབ་གང་འཚོ་ཞིང་བཞུགས་པ་དེ་གང་ཨ་ནི་ཞིང་ལ་གཤེགས་པ་དེ་ཡང་སྲིད་ངོས་འཛིན་ཞུ་བས་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཕུལ་ཡས། འོ་འདི་འདྲས་བྱས་རྗེས་ཨ་ནི་རི་བོ་དགེ་ལུགས་པའི་གི་ནང་ལ་ཨ་ནི་རྒྱལ་བ་ཡབ་སྲས་གཉིས་འམ་ཡང་རྒྱལ་བ་པཎ་ཆེན་གཉིས་ཟེར་གི་ད་སྐད་གྲགས་ཆེ་བའི་གི་བླ་ཆེན་གཉིས་ཆགས་པ་ཙམ་མ་ཟད་པའི་ད་བོད་ཙམ་མ་ཟད་པའི་ཨ་ནི་ཆོས་ལུགས་གྲུབ་མཐའ་གཞན་པ་ཙམ་མ་ཟད་པའི་གི་རྒྱ་ནག་རེད། སོག་པོ་རེད། དེ་ག་ནང་བཞིན་ག་རེ་ཟེར་ན་ད་ལ་དྭགས། འབྲུག་མོན། ད་ག་བ་ག་ས་ག་ལ་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་ཁྱབ་པའི་ས་ཁུལ་འདིའི་ནང་ལ་ཨ་ནི་རྒྱལ་བ་དང་པཎ་ཆེན་ལབ་མཁན་དེ་ང་རང་ཚོའི་སྤྱི་པའི་ག་རེ་ཟེར་ན་བླ་མ་ལོ་ཅིག་ཆོས་ལུགས་བྱེ་བྲག་པ་གི་བླ་མ་མ་ཡིན་པ་སྤྱི་པའི་བླ་མ་ལོ་ཅིག་ཆགས་བསྡད་ཅིང་ཨ་ནི་བསམ་བློའི་དབུ་འཛིན་བསམ་བློའི་ག་རེ་ཟེར་ན་དེ་སྣེ་ཁྲིད་བྱེད་མཁན་གྱི་གྲགས་ཅན་གྱི་བླ་མ་གཉིས་ཆགས་པ་དེ་འདྲ་ཆགས་བསྡད་ཡོད། ད་ལོ་རྒྱུས་ཐོག་ནས་རྒྱལ་བ་པཎ་ཆེན། ད་དེ་འདྲ་པཎ་ཆེན་སྐུ་ཕྲེང་11་པའི་གི་གནད་དོན་དེ་ད་སྤྱི་ལོ་1989་ཟླ་བ་དང་པོའི་28་ཀྱི་ཉིན་དེ་པཎ་ཆེན་སྐུ་ཕྲེང་10་པ་ཨ་ནི་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་གི་བདེ་ཆེན་ཕོ་བྲང་དུ་ཨ་ནི་ཧ་ཅང་དོགས་གཞིའི་འོག་ལ་སྐུ་མྱ་ངན་ལས་འདས་རེད། ད་དེ་སྐུ་མྱ་ངན་ལས་འདས་པ་དང་ལམ་སང་ཁོ་རང་ཟླ་བ་ད་དང་པོའི་གི་30་གཡས་གཡོན་དེ་ཚོ་ལ་ཨ་ནི་བཀྲ་ཤིས་ལྷུན་པོ་གི་པཎ་ཆེན་ རིན་པོ་ཆེ་ཡང་སྲིད་ངོས་འཛིན་བྱས་དང་འབྲེལ་བའི་གནད་དོན་ཐོག་ལ་ལྷ་ས་རླུང་འཕྲིན་ཁང་གི་ཐོག་ནས་ཡོངས་ཁྱབ་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་འབོད་སྐུལ་ཞིག་ཞུས་གནང་ཡོད་རེད། ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ཨ་ནི་གློ་བུར་ལ་མྱ་ངན་ལས་འདས་སོང་། ཨ་ནི་མ་འོངས་པའི་ག་རེ་ཟེར་ན་ད་ཐུགས་སྨོན་གནང་ཡ་དང་ལྷག་པར་དུ་ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཞབས་བརྟན་གསོལ་འདེབས་བྲིས་གནང་ཡ་རེད། དེ་ག་ནང་བཞིན་ཡང་སྲིད་ངོས་འཛིན་དང་འབྲེལ་བའི་སླར་ཡང་མཆོག་སྤྲུལ་འཁྲུངས་ཡ་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། ད་འདིའི་ལན་དེ་ལ་རྒྱལ་བ་རིན་པོ་ཆེ་ཉི་མ་གསུམ་ཙམ་ཞིག་ལ་ཕར་ཨ་ནི་ལྡི་ལི་གི་རྒྱ་ནག་གི་གཞུང་ཚབ་བརྒྱུད་ཅིག་ཨ་ནི་ཕར་ག་རེ་ཟེར་ན་ལྗགས་ལན་ཅིག་གནང་ཡོད་རེད། ཨ་ནི་བཀྲ་ཤིས་ལྷུན་པོ་གིས་ཨ་ནི་རེ་སྐུལ་ཞུས་པ་ལ་མ་ལྟོས་པའི་ཨ་ནི་རྒྱལ་བ་ཡབ་སྲས་གཉིས་ཀྱི་འབྲེལ་བ་དེ་ག་རེ་ཟེར་ན་ད་ལོ་རྒྱུས་ཐོག་ནས་ཡོངས་སུ་གྲགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་སྐབས་སུ་གཅིག་ནས་ག་རེ་ཟེར་ན་བོད་བརྒྱུད་ནང་བསྟན་གྱི་ཆ་ནས་ཨ་ནི་ག་རེ་ཟེར་ན་བླ་སློབ་ཀྱི་འབྲེལ་བ་ཡོད་པ་ཙམ་མ་ཟད། ལྷག་པར་དུ་རྒྱལ་བ་པཎ་ཆེན་གྱི་ཨ་ནི་སྐྱེས་རབས་ཀྱི་ཆ་ནས་ཨ་ནི་པཎ་ཆེན་གྱི་ཡང་སྲིད་ངོས་འཛིན་ཞུ་ཡ་དེ་ང་ལ་དམིགས་བསལ་གྱི་འགན་ཅིག་ཡོད་རེད། དེ་འདྲ་ཡིན་དུས་སོང་ཙང་ཨ་ནི་ཡང་སྲིད་ངོས་འཛིན་ཞུ་བྱེད་ཐོག་ལ་ཨ་ནི་དེ་ཐུགས་སྨོན་སྐྱབས་འཇུག་དང་ཨ་ནི་ག་རེ་ཟེར་ན་ཕྱག་རོགས་གང་ཐུབ་ཐུབ་ཞུ་གི་ཡིན་ཟེར་གྱི་འབྲེལ་བ་ཐུགས་སུ་བྱུང་ཡོད་རེད། ད་འདི་ནི་མར་རིམ་པས་རིམ་པས་ཡོང་རྗེས་ཉི་མ་བཞི་ལྔ་ཞིག་རྗེས་ལ་ཨ་ནི་རྒྱ་ནག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་ལབ་མཁན་དེ་གསར་འགྱུར་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་བྱས་ཡོད་རེད། ད་བཀྲ་ཤིས་ལྷུན་པོ་དང་རྒྱལ་བ་རིན་པོ་ཆེ་བར་ལ་པཎ་ཆེན་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་གནད་དོན་ལ་གནས་ཚུལ་དེ་འདྲ་ཡོང་དུས་སྐབས་སུ་རྒྱལ་སྲིད་སྤྱི་ཁྱབ་ཁང་གི་དོན་ཚན་གསུམ་གྱི་གསལ་བསྒྲགས་ཅིག་ཨ་ནི་སྐུ་གདུང་ཞིང་མཆོག་སྐོར། ཨ་ནི་ག་རེ་ཟེར་ན་དགོངས་རྫོགས་མཆོད་འབུལ་བྱེད་སྟངས་སྐོར། ཨ་ནི་ཡང་སྲིད་ངོས་འཛིན་བྱེད་སྟངས་ཟེར་ཞིག་གནས་ཚུལ་ཆགས་དེར། ད་འདིའི་གི་ཡང་སྲིད་ངོས་འཛིན་བྱེད་སྟངས་ཟེར་འདིའི་གི་གནད་དོན་འདི་ནས་ཁོ་ཚོས་ཀྱི་ཐོག་མའི་ཆ་ལ་ནི་རྒྱ་ནག་གཞུང་གི་ག་རེ་ཟེར་ན་ཆོག་མཆན་ཡོད་དམ་མེད་ཟེར་གྱི་རེད་བ། འོ་འདི་འདྲས་ཀྱི་བཀྲ་ཤིས་ལྷུན་པོའི་འགན་འཁྱེར་དགོས་ཡོད་ཟེར་སྐད་ཆ་ལོ་བཤད་ཡོད་རེད། ཐོག་མའི་ཆ་ལ་འདི་འདྲས་ཀྱི་ཛ་དྲག་པོ་རང་ཡོད་མ་རེད། ད་འདིའི་གི་རྗེས་ནས་90ཐམ་པའི་གི་སྤྱི་ཟླ་དྲུག་པ་དང་བདུན་པའི་ནང་ལ་ཨ་ནི་བཀྲ་ཤིས་ལྷུན་པོ་གི་ད་དུས་སྐབས་དེའི་གི་ཨ་ནི་གྲགས་ཅན་གྱི་བླ་མ་དང་དེ་ཆགས་བསྡད་ཡོད་རེད། ཁྱུང་པོ་རིན་པོ་ཆེ་དང་ཨ་ནི་བི་ལུང་རིན་པོ་ཆེ་གཉིས་ཀྱིས་ཨ་ནི་ལྷ་མོའི་བླ་མཚོ་དང་དེ་ག་ནང་བཞིན་རིན་སྤུངས་གཡུ་མཚོ་དེ་ཚོ་ལ་ཨ་ནི་མཚོ་བདག་ཞུས་བྱས་པཎ་ཆེན་གྱི་ཡང་སྲིད་ཨ་ནི་བཀྲ་ཤིས་ལྷུན་པོའི་ཤར་ཕྱོགས་ངོས་ལ་འཁྲུངས་ཤག་ཟེར་གྱི་མཚོ་ལྟས་དེ་འདྲ་བྱུང་བྱས་གནས་ཚུལ་བྱུང་རེད། ད་91གི་ཡན་ཚོད་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ལྡི་ལི་རྒྱ་ནག་གི་གཞུང་ཚབ་བརྒྱུད་བྱས་རེ་སྐུལ་ཞིག་གནང་ཤག་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་ལ་ང་རང་ཚོ་བཙན་བྱོལ་ནང་གི་ཨ་ནི་ད་ཆོས་ལུགས་ཀྱི་མཐོ་རིམ་གྱི་ཨ་ནི་མི་སྣ་ཁ་ཤས་ཅིག་ཨ་ནི་བོད་ལ་འགྲོ་ཆོག་པ། ལྷག་པར་དུ་བཀྲ་ཤིས་ལྷུན་པོ་ལ་འགྲོ་ཆོག་པ། ལྷག་པར་དུ་ཨ་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་ཨ་ནི་དུས་འཁོར་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་ཕྱག་ལས་གནང་ཡ་འདྲ་ཡོད་པ་སོང་ཙང་དུས་འཁོར་གྱི་ཨ་ནི་སྒྲུབ་མཆོད་ཚོགས་ཡ་གི་དེ་འདྲས་ཀྱི་ཐུགས་རེ་གནང་ཤག་ཡིན་ནའང་ལ་ཕ་ནི་ཚོ་རྒྱ་ནག་གཞུང་གིས་བརྡ་ལན་མ་བྱུང་བའི་ཐུགས་སྲས་ལྷག་བསྡད་རྗེས་92ཐོག་ལ་ཨ་ནི་གནས་སྟངས་ལ་དམིགས་བསལ་གང་ཡང་ཆགས་ཤིག་མི་འདུག་ད་94གི་གཡས་གཡོན་དེ་93གྱི་ནང་ལ་ཨ་ནི་93གྱི་སྤྱི་ཟླ་བརྒྱད་པའི་གཡས་གཡོན་དེ་ལ་ང་ཚོའི་གི་རྒྱ་ལོ་དོན་གྲུབ་ལགས་དང་ཨ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་དང་ཨ་ནི་བཀའ་བློན་ཞིང་གཤེགས་བསོད་ནམས་སྟོབས་རྒྱལ་ལགས་གཉིས་ཨ་ནི་རྒྱ་ནག་ལ་ཕར་ཅིག་ཕེབས་རེད། དུས་སྐབས་དེའི་སྐབས་སུ་བཀྲ་ཤིས་ལྷུན་པོ་གི་ཡང་སྲིད་རྩད་འཚོལ་ཚོགས་ཆུང་གི་བྱ་བྲལ་རིན་པོ་ཆེ་ཨ་ནི་སྐུ་ངོ་རྣམ་གཉིས་དང་མཇལ་འཕྲད་གནང་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་བསྙེན་བཀུར་ཞུ་ཡས་དང་གསོལ་འདེབས་ཞུ་ཡས་དང་ཨ་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་དང་གསུང་འབུམ་དེ་འདྲ་མང་པོ་ཅིག་ཚུར་རྒྱལ་བ་རིན་པོ་ཆེ་ལ་ཕུལ་བྱས། ད་རྒྱལ་བ་རིན་པོ་ཆེ་གི་ཐོག་ནས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་གྱི་ཐོག་ལ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུས་རེད། ད་དེའི་གི་ལན་ལ་ལྡི་ལི་དོན་གཅོད་བརྒྱུད་བྱས་རྒྱ་ནག་གི་གཞུང་ཚབ་བརྒྱུད་བྱས་རྒྱལ་བ་རིན་པོ་ཆེ་ཕར་ལྗགས་ལན་ཅིག་གནང་བཞག་སྟེ། ལྗགས་ལན་འདིའི་ནང་ལ་ག་འདྲ་ཞིག་འཁོད་ཡོད་རེད་ཟེར་ན། བྱ་བྲལ་རིན་པོ་ཆེ་གིས་གཙོ་ཁྲིད་པའི་ཨ་ནི་བཀྲ་ཤིས་ལྷུན་པོའི་ཡང་སྲིད་ཚོགས་ཆུང་ཅིག་རྒྱ་གར་ནང་ལ་ཚུར་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་ང་ཚོ་གནས་ཚུལ་ག་རེའི་ཐོག་ལ་ཡིན་ན་གྲོས་བསྡུར་བྱས་ཅིག་ཡག་པོ་ཆགས་འགྲོ་གི་རེད། ཡོང་ཐུབ་ཀྱི་མི་འདུག་ཟེར་གྱི་བཀའ་དེ་འདྲ་ཞིག་ཕེབས་ཡོད་ས་རེད། ཡིན་ནའང་བཀའ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་རྒྱུ་དེ་བྱ་བྲལ་རིན་པོ་ཆེ་ལ་ཕར་ཏག་ཏག་ཅིག་མ་འགྲོ་བ་བྱས་ཅིག་བར་དེ་ལ་ལྷག་བསྡད་ཤག་དེ་འདྲས་ཀྱི་གནས་སྟངས་འདི་གི་འོག་ནས་ད་95གི་སྤྱི་ཟླ་དང་པོའི་གཡས་གཡོན་དེ་ཚོ་ལ་ད་གཞི་རྩའི་གི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་དེ་རྒྱལ་བ་རིན་པོ་ཆེ་རིམ་པས་རིམ་པས་བརྟག་དཔྱད་མང་པོ་གནང་ཤག་ད་སྤྱི་ཟླ་95གི་ཟླ་བ་དང་པོའི་ཚེས་པ་12ལོ་ལ་ཨ་ནི་ཧོང་སུ་ཡིན་པ་ཡོད་ཕལ་ཆེར་འདི་འདྲ་ཅིག་ལ་རྒྱལ་བ་རིན་པོ་ཆེ་ཐུགས་སྨོན་གནང་དུས་སུ་ནི་དེ་འདྲའི་གི་ང་ཚོའི་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ཐུགས་གཏན་ལ་འཁེལ་འགྲོ་ཡ་གི་ཅིག་ད་ག་དུས་ཁྱབ་བསྒྲགས་བྱས་ཏེ་གནས་ཚུལ་ལོགས་ཀ་ཤར་བ་དེ་འདྲའི་ཐུགས་གཏན་འཁེལ་བའི་གནས་ཚུལ་དེ་བྱུང་ཡོད་དུས་སྐབས་སུ། ད་སྐབས་དེ་དུས་95ནས་ཡང་སྲིད་ངོས་འཛིན་བྱས་ཐོག་ལ་ཛ་དྲག་རྒྱ་ནག་གཞུང་གི་འགན་དེ་བོད་རང་སྐྱོང་ལྗོངས་ལ་སྤྲད། བོད་རང་སྐྱོང་ལྗོངས་ངོས་ནས་བྱ་བྲལ་རིན་པོ་ཆེ་དེད་ཤ་བཏང་ཅིག་ཡང་སྲིད་ངོས་འཛིན་བྱས་དང་ཆོག་མཆན་རྒྱ་ནག་གཞུང་ལ་ཞུ་དགོས་དང་རྒྱ་ནང་དུ་ངོས་འཛིན་བྱེད་དགོས་དང་འོ་དེ་འདྲས་ཀྱི་ཛ་དྲག་གནས་ཚུལ་ཅིག་བཏང་དགོས་དང་། ད་ང་རང་ཚོའི་བཙན་བྱོལ་ནང་ནས་ཨ་ནི་དེ་ག་ནང་བཞིན་བཀྲ་ཤིས་ལྷུན་པོ་རེད། ད་ཆོས་དད་མི་མང་ཚང་མ་ལ་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་སྙན་སེང་ཅིག་ཞུས་ཡོང་དུས་སྐབས་སུ་ཨ་ནི་ད་བར་དུ་རྒྱལ་བ་རིན་པོ་ཆེ་དང་བྱ་བྲལ་རིན་པོ་ཆེ་བར་ལ་གསང་བའི་གི་གནས་ཚུལ་ཅིག་ཕར་ཚུར་ཅིག་འགྲོ་བསྡད་དེ་ཨ་ནི་སྐབས་མཚམས་སྐབས་མཚམས་ལ་ཨ་ནི་ཆད་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྤྱི་ལོ་1995གི་ཟླ་བ་ད་བཞི་པའི་གི་སྤྱི་ཟླ་བཞི་པ་ཡིན་པ་དེ་ལྔ་པའི་གི་དེ་15ཉིན་དེ་རོ། ལྔ་14ཉིན་དེ་ལྔ་པའི་གི་14ཉིན་དེ་ཨ་ནི་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་གནང་ཡ་དང་ཨ་ནི་དེ་ནས་ཉི་མ་གསུམ་གྱི་རྗེས་ལ་17གྱི་ཉིན་དེ་ཨ་ནི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཀྱི་གནས་སྟངས་འོ་དེ་འདྲ་ཅིག་ད་ རོབ་རྩིས་ལུས་བྱས་ན་དེ་འདྲས་ཆགས་བསྡད་འདུག་ནི་འབྲུག་བསྟན་སྐྱིད་ལགས་ད་གོང་དུ་ད་ད་ལྟ་ཅིག་སྟོབས་ལགས་ཀྱིས་འདུག་སེ་ངོ་སྤྲོད་འདུག་སེ་གནང་བ་ནང་བཞིན་རེད། ད་ཅིག་རྒྱལ་བ་རིན་པོ་ཆེ་གིས་ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་སྐུ་གོང་མའི་ཡང་སྲིད་ལ་ཡང་ངོས་འཛིན་འདུག་སེ་གནང་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་འདི་ལ་ཡ་ད་ཅིག་ཁས་ལེན་མ་བྱས་ཅིག་ཁོ་རང་ཚོས་ཀྱིས་ད་རྒྱལ་མཚན་ནོར་བུ་བྱས་བྱས་འདུག་སེ་པཎ་ཆེན་ངོས་འཛིན་གནང་ཡོད་རེད་བ། ད་འདི་སྤྱིར་བཏང་ནི་ད་ཅིག་ཡང་སྲིད་ངོས་འཛིན་གནང་ཟེར་འདི་ཁོ་ཆོས་ཕྱོགས་དང་འབྲེལ་བའི་གནད་དོན་ཆགས་ཀྱི་ཡོད་རེད། ད་ཕར་དེ་རྒྱ་ནག་དམར་ཤོག་སྒྲིག་འཛུགས་འདི་ཆོས་ཁས་མི་ལེན་མཁན་སྒྲིག་འཛུགས་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་ཅིག་ཆོས་དད་རང་དབང་གི་ཐོག་གནད་དོན་ཐོག་ནས་བཤད་པ་རེད་ན་ད་ལྟ་ཅིག་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་ཡ་འདི་རྒྱ་ནག་གཞུང་གིས་འདི་ལ་རྩིས་མེད་བཏང་ཞིག་ཁོ་རང་ཚོ་གིས་འདི་ཡིན་བྱས་བྱས་ངོས་འཛིན་བྱས་འདི་ད་ཁོ་ཅིག་ཁྲིམས་ཐོག་ནས་བཤད་པ་རེད་ན་འདི་ཁོ་ཅིག་ཁྲིམས་འགལ་བཟོ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་དང་ཡིན། ད་ལྟ་རྒྱ་ནག་གཞུང་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བ་དང་གསལ་བསྒྲགས་གནང་པའི་ནི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་འདུག་ངོས་འཛིན་གནང་ཡོད་རེད། དེ་ལས་ཨ་ནི་ངོས་འཛིན་གནང་བའི་གཞུག་ལ་ཉིན་གསུམ་གྱི་རྗེས་ལ་ཨ་ནི་5 པའི་ཚེས་17ལ་ཨ་ནི་རྒྱ་ནག་གིས་བཙན་ཁྲིད་བྱས་རྗེས་པཎ་ཆེན་ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཨ་ནི་ཕ་མ་ཚང་མ་ཨ་ནི་ད་ལྟ་བར་དུ་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་གཅིག་ཆགས་ཡོད་རེད། འདི་རྒྱ་ནག་གཞུང་གིས་ཆོས་དད་རང་དབང་བོད་མི་ཡི་ཆོས་དད་རང་དབང་རྡོག་རོལ་བཏང་བ་གཅིག་པོ་ཚིག་གི་མ་རེད། འགྲོ་བ་མིའི་ཐོབ་ཐང་ཐོག་ནས་བཤད་ནའི་དོན་ཚན་མང་པོ་ཅིག་འགལ་ཡོད་རེད། ད་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དང་འགྲོ་སྟངས་དེ་ཚོ་ལས་གཞི་བཞག་པ་ར་ཅིག་ཡིན་ན། འགྲོ་བ་མིའི་ཐོབ་ཐང་སྒང་ལ་ཡིག་ཆ་དང་འདུག་ཁྲིམས་དཔེ་མང་པོ་ཡོད་རེད། དེ་ལས་མང་པོ་ཅིག་ཁོང་ཚོས་རྡོག་རོལ་བཏང་བ་དེ་གསལ་པོ་གསལ་པོ་གསལ་རྐྱང་རེད། དཔེར་ན་ཆ་བཞག་ན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཨིན་ཇིའི་ཐོག་ལ་ཞུས་ན། Universal Declaration of Human Rights འདི་དང་ཡིག་ཆ་འདི་དང་ལ་སོགས་པའི་UN Charter ཡོད་རེད། འདི་དང་གཞན་པའི་ད་དུང་Civil and Political Rights ལ་ནི་དེ་ཡིག་ཆ་མང་པོ་ཅིག་ལ་ད་རྩིས་མེད་དུ་བཏང་བ་མ་ཟད། ཨ་ནི་རྦད་དེ་རྩ་བའི་གཞི་རྩ་ད་བཞག་ན་ད་ལྟ་རྒྱ་ནག་གི་རྩ་ཁྲིམས་ཡོད་རེད་བ། དེའི་ནང་ལོགས་ལ་ད་དོན་ཚན་36པ་དེ་མི་སེར་ཡོངས་ལ་ཆོས་དད་རང་དབང་ཡོད་ལབ་བྱས་འདུག་ཅིག་གསལ་པོ་བྱས་ནས་བཀོད་བཞག་ཡོད་རེད། དེ་ལས་ད་ཡིན་ནའི་ང་ཚོས་ད་ད་ལྟ་བར་དུ་ལོ་60ལྷག་རྒྱ་ནག་བཙན་བཟུང་བྱས་ནས་འདུག་བོད་དེ་ད་ལྟ་གནས་སྟངས་ཨེ་འདྲ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ད་གནས་ཚུལ་དཔེ་གསལ་པོ་ཆགས་བསྡད་ཡོད་རེད། ཁྲིམས་ནང་ལོགས་ལ་ག་རེ་འཁོད་ནས་རྒྱ་ནག་ཁོ་རང་གི་རྩ་ཁྲིམས་ནང་ལ་ག་རེ་འཁོད་པ་དེ་རྦད་དེ་མི་ཚང་མས་མཐོང་ཡག་ཁོ་ར་ལ་འདུག་ཞེད་སྣང་འཚེར་སྣང་མེད་ཅེས་རྡོག་རོལ་བཏང་ཅེས་རྩིས་མེད་དུ་བཏང་ཡ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་འདུག་ཅིག་ཅེས་ད་འདི་རྡོག་རོལ་བཏང་གི་ཡོད་རེད། རྩིས་མེད་བྱེད་ཀྱི་ཡོད་རེད་ལབ་ཅེས་ཡང་བཞག་བཞག་ནའི་འགྲིག་གི་མ་རེད། ད་ལྟ་བར་དུ་ད་1995ནས་ཕྱིན་ནས་གར་སོང་ཆ་མེད་དུ་གྱུར་ནས་ཕྱིན་ནས་ད་ལྟ་བར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་འདི་ལ་མུ་མཐུད་ནས་དོ་སྣང་ཅིག་བོད་མི་ཡོངས་ནས་རེད། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་མཁས་པ་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་གི་གྲོས་ཚོགས་དེ་མ་ཡིན་པའི་རྒྱལ་ཁབ་མང་པོ་ཅིག་གི་གྲོས་ཚོགས་འཐུས་མི་ཚོ་གིས་ད་ལྟ་བར་དུ་དོ་སྣང་དང་ཐུགས་སྣང་དང་ཨ་ནི་དོ་སྣང་བཞིན་པ་རེད། འདི་བློ་འཚབ་ཡོད། ཨ་ནི་ལོ་ལྟར་རེ་བཞིན་ཅིག་རྒྱ་ནག་གཞུང་ལ་དྲི་བ་བརྒྱུད་ཡ་དང་དེ་འདྲའི་འདིའི་ཐོག་ལ་གླེང་སློང་གནང་ཡ་དེ་འདྲའི་གོ་བསྡུར་གནང་ཡ་དེ་འདྲའི་ཐབས་ཤེས་ད་ལྟ་བར་དུ་གནང་བཞིན་པ་རེད། དམིགས་བསལ་ཐོག་ལ་ད་ལྟ་ཅིག་ཞུས་ན་ཡང་སྲིད་ཀྱི་འདི་སྒང་ལ་ངོས་འཛིན་བྱེད་སྟངས་འདི་སྐོར་ལ་ཅིག་ཞུས་ན། གོང་དུ་གསུངས་པ་ནང་བཞིན་རྒྱ་ནག་གཞུང་འདི་ཆོས་ལ་དད་པ་མེད་མཁན་ཅིག་ཡིན་དུས་ཙམ་པ་ཨ་ནི་བོད་པའི་གི་བླ་མ་རྩ་ཆེན་གཅིག་གི་ཡང་སྲིད་འདི་ནང་ལོགས་ལ་ཁོང་རྣམ་ཚོ་གི་ཅིག་ནང་ལོགས་ལ་ད་ཇུས་གཏོགས་ཆེ་བ་འདྲ་བོ་ཅིག་དེ་འདྲའི་ཅིག་འདི་མིག་མཐོང་ལག་ཟིན་གྱི་བོད་ཀྱི་ཡང་སྲིད་ངོས་འཛིན་གྱི་ལམ་ལུགས་འདི་ལ་ད་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ཅིག་བེད་སྤྱོད་བཏང་བྱས་འདི་ལ་ཁ་བསྒྱུར་ཡ་གི་འབད་བརྩོན་ཅིག་གསལ་པོ་རེད། ད་ཡིན་ནའི་ད་ལྟ་བར་དུ་རྒྱ་ནག་གི་སྲིད་བྱུས་འདི་འདྲའི་ངན་པ་ཅིག་བཏིང་ཡོད་རེད། དེ་ལས་ད་ལྟ་བར་དུ་ལེགས་གྲུབ་བྱུང་ཡོད་མ་རེད་ལ་ད་དུང་བྱུང་གི་མ་རེད་བསམ་གྱི་འདུག་ཁོང་རྣམ་ཚོ་གིས་ད་ལྟ་པཎ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་ཡང་ངོས་འཛིན་གནང་བའི་གཞུག་ལ་དེའི་ལོ་ད་ག་རང་གི་སྤྱི་ཟླ་11ནང་ལོགས་ལ་ཨ་ནི་རྒྱ་ནག་ཁོ་རང་གིས་བསྐོས་པའི་ཨ་ནི་རྒྱལ་མཚན་ནོར་བུ་ལགས་བཅས་དེ་བསྐོ་བཞག་བྱས་ཡོད་རེད། པཎ་ཆེན་བླ་མ་ལ། འདི་ད་ལྟ་བར་དུ་བོད་མི་ཡོངས་དང་ཨ་ནི་རྒྱལ་སྤྱིའི་ནང་ལ་དེ་ལ་ངོས་ལེན་བྱས་ཡོད་མ་རེད། རྒྱ་ནག་ཁོ་རང་རྒྱ་ནག་གཞུང་རང་གིས་ཁོ་རང་ཚོ་གིས་ཅིག་འགྲེམས་སྤེལ་བྱས་དང་ཡང་མ་ཨ་ནི་དཔེར་ན་ཆ་བཞག་ན་ པཎ་ཆེན་རིན་པོ་ད་པཎ་ཆེན་རྒྱ་ནག་གིས་བསྐོ་བཞག་བྱས་པའི་པཎ་ཆེན་རིན་པོ་ཆེ་ཁོ་རང་ལ་ཨ་ནི་ཅིག་མཇལ་ཁ་འདྲ་ཅིག་ཞུ་བ་ཡིན་ནའི་རེད། ཁོ་རང་གིས་ཅིག་བཀའ་སློབ་གསུང་བཤད་ཡིན་ནའི་རེད། རྦད་དེ་བཙན་བཀའ་བཏང་བྱས་མི་མང་བོད་མི་དེ་ཚོ་ཡོང་དགོས་རེད་ལབ་ཡ་དེ་འདྲ་ཅིག་གནས་སྟངས་ཆགས་ཡོད་རེད། ལགས་སོ། ད་དེ་ནས་ད་ལྟ་འབྲུག་བསྟན་སྐྱིད་ལགས། ད་ད་ལྟ་ང་ཚོའི་གི་ད་ལྟ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དེ་གཅིག་དེ་ད་གར་སོང་ཆ་མེད་དང་འབྲེལ་བའི་གནད་དོན་ཆགས་བསྡད་ཡོད་རེད། ད་95ནས་འདུག་སེ་བརྩིས་ཡོང་དུས་ད་ལོ་24མ་ཟིན་ཙམ་ཞིག་ད་འདུག་སེ་ཆགས་བསྡད་ཀྱི་འདུག་ད་འདས་པའི་ལོ་24འདི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ག་རེ་ཡིན་པ་གང་ཅི་ཁ་གསལ་པོ་ཅིག་ཁྱོན་ནས་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོ་ད་རྒྱལ་སྤྱིའི་ཁྲིམས་ཐོག་ནས་བཤད་པ་འདྲ་བྱས་ན་གར་སོང་ཆ་མེད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་ང་ཚོ་ད་ལྟ་པཎ་ཆེན་རིན་པོ་ཆེ་གནས་སྟངས་དེ་ལ་སྦྱར་བ་འདྲ་བྱས་ན་ཁོ་ཚབས་ཆེ་ཆུང་ག་འདྲ་འདྲ་ཆགས་བསྡད་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེ་གཅིག་པོ་ལ་མ་བརྩིས་པ་ཡིན་ནའི་རེད། གར་སོང་ཆ་མེད་འདི་འགྲོ་བ་མིའི་ཐོབ་ཐང་གི་ཕྱོགས་ནས་བཤད་ན་ཧང་སང་གི་ཚབས་ཆེན་པོ་ཅིག་རེད། གར་སོང་ཆ་མེད་དུ་གྱུར་ལབ་དུས་ཙམ་པ། དང་པོ་དེ་ལ་ད་མི་འདི་གར་སོང་ཆ་མེད་དུ་གྱུར་སྐྱོ་གི་བཙན་ཁྲིད་བྱས་ནས་རྦད་དེ་སོ་སོའི་འདོད་པ་དང་རང་དབང་མེད་པའི་སྒང་ལ་གནས་སྟངས་གཅིག་འོག་ལ་བཞག་དུས་ཙམ་པ། དང་པོ་ཉིད་ལ་ཁྲིམས་འགལ་གྱི་འཇུ་བཟུང་བྱས་ཡོད་རེད། ཁྲིམས་འགལ་གྱི་བཀག་ཉར་བྱས་ཡོད་རེད། དེ་མ་ཟད་དེ་དུས་མནར་གཅོད་མྱོང་བ་དང་། ཚད་མཐོ་བོ་ཟེར་ནས་བཤད་ན། འཆི་དང་གསོན་གྱི་གནས་སྟངས་ཡེ་མ་ཤེས་ཡ། དེ་འདྲའི་གཅིག་གི་གནས་སྟངས། སེམས་འཚབ་ཆེན་པོ་ཅིག་འོག་ལ་ཡོད་དུས་པཎ་ཆེན་རིན་པོ་ཆེ་ད་འདི་ལས་ལྷག་པའི་ད་འདོད་བོད་མི་ད་སྤྱི་བཏང་གི་ནམ་རྒྱུན་དུ་བཤད་ན་བོད་མི་མང་པོ་ཅིག་གར་སོང་ཆ་མེད་དུ་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་བྱས་འདུག་ཞིག་བྱས་འགྲོ་གི་ཡོད་རེད། དེ་ལས་ཡིན་ནའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་1995ནས་བྱས་ནས་ད་རྗེས་མ་ད་ལྟ་སྤྱི་ཟླ་5པའི་ནང་ལ་ལོ་24གར་སོང་ཆ་མེད་གྱུར་བྱས་རྒྱལ་སྤྱིའི་གི་ད་ང་ཚོ་བྲང་གཞུང་འདྲ་བོ་ཞིག་ཟེར་བ་རེད། འདི་ནང་ལོགས་ལ་ད་ལྟ་བར་དུ་རྒྱུན་རིང་ཤོས་ཅིག་གར་སོང་ཆ་མེད་ཕྱིན་ངེས་འདི་ནང་ལ་ཅིག་གྲངས་ནང་ལ་ཚུད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་གར་སོང་ཆ་མེད་དུ་གྱུར་དུས་ནས་ཕྱིན་ནས་ད་ལྟ་1997ནས་འགྲོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ནང་ལོགས་གླེང་སློང་བྱུང་ཡོད་རེད། 2005ལོ་ལ་ད་དེ་དུས་ཙམ་པ་པཎ་ཆེན་རིན་པོ་ཆེ་དགུང་ལོ་ཆུང་ཆུང་ཡིན་དུས་ཙམ་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་བར་ལ་བྱིས་པའི་རང་དབང་གི་ཨ་ནི་བྱིས་པའི་ཐོབ་ཐང་གི་ཚན་པ་ཡོད་དུས་ཁོ་རང་ཚོའི་ནང་ལོགས་ལས་འདི་ཅིག་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་སྐྱོ་གི་འདི་ཡི་ཕི་ཡེ་ལ་གནས་ཚུལ་ཆེན་པོ་ཅིག་ཆགས་ནས་ད་ལྟ་ཡི་གནས་བསྡད་ཡོད་རེད། འདི་སེལ་ཐབས་མ་བྱུང་ཙང་ད་ལྟ་ཡི་ག་བ་ཡོད་མེད་ཅིག་གནས་ཚུལ་ཤེས་རྟོགས་མེད་དུས་ཙམ་པ་ད་ལྟ་ཡི་ད་ང་ཚོའི་ལ་ནི་ཁོང་ཚོའི་ཚིག་བེད་སྤྱོད་བྱས་ཏེ་ཀེ་སི་ལབ་ཡོད་རེད་བ། འདི་དེ་ད་ལྟ་ཡི་ལྷག་བསྡད་ཡོད་རེད་ཞུ་ཡིན། ལགས་སོ། དེ་ནས་རྒན་སྟོབས་ལགས་ད་ཅིག་གི་ང་རང་ཚོ་ད་ཅིག་རྒྱ་ནག་གཞུང་གིས་ད་ལྟ་ཡང་སྲིད་ངོས་འཛིན་གནང་ཕྱོགས་ཐོག་ལ་ད་ཐེ་བྱུས་གནང་ཡ་ད་འདི་ནང་ལོགས་ནས་ད་ད་ལྟ་ང་རང་ཚོ་ད་གལ་ཆེ་ཤོས་ད་ལྟ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འདི་ཐོག་ལ་ད་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་རྒྱུ་འདི་ཁོ་རང་རྩིས་མེད་བཏང་བྱས་ཁོ་རང་ཚོ་གིས་ད་འདི་ཡིན་བྱས་བྱས་ངོས་འཛིན་བྱས་ཡོད་རེད། ད་རྒྱ་ནག་གཞུང་གིས་ཡང་སྲིད་ངོས་འཛིན་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་ཡ་འདི་སྒང་ལ་ཡང་ཐེ་བྱུས་བྱས་འདི་ད་ཅིག་འཕྲལ་ཕུགས་ཐོག་ནས་བཤད་པ་འདྲ་བྱས་ན་དམིགས་ཡུལ་ག་འདྲ་ཅིག་ཡོད་པ་དགོངས་ཀྱི་འདུག་དེ་དང་མཉམ་དུ་ལ་ད་ད་ལྟ་བར་དུ་ད་ལོ་24མ་ཟིན་ཙམ་ཞིག་འགྲོ་གི་ཡོད་རེད། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་ཐོག་ལ་ཁ་གསལ་གྱི་གནས་ཚུལ་ཁྱོན་ནས་ཡོད་མ་རེད་བ། དེ་ཡིན་དུས་རྒྱ་ནག་གཞུང་གིས་དེ་འདྲ་ཅིག་གསལ་པོ་ཅིག་མར་ཕྱིར་བསྒྲགས་མ་བྱས་འདི་ད་རྒན་ལགས་འདུག་ཞེས་ད་ཅིག་ཉམས་ཞིབ་གནང་བའི་ཁྲོད་ནས་ད་རྒྱུ་མཚན་འདྲ་པོ་ཅིག་ག་རེ་ཡོད་པ་འདྲ་པོ་ཅིག་དགོངས་ཀྱི་འདུག་རྒན་ལགས། ད་དེ་རེད་བསམ་གྱི་འདུག་རྒྱ་ནག་གི་ཡང་སྲིད་ཐོག་ལ་ག་རེ་བྱེད་ཀྱི་ཐེ་བྱུས་བྱེད་ཀྱི་ཡོད་རེད་ཟེར་ཏེ། བོད་ཀྱི་བདག་དབང་ཐོག་ལ་རྒྱ་ནག་གི་དབང་ཆ་ཡོད་ཟེར་གྱི་ཅིག་དཔང་རྟགས་ཞུ་རོ། དཔང་རྟགས་གལ་ཆེ་ཤོས་དེ་ཡང་སྲིད་ཀྱི་ངོས་འཛིན་བྱེད་ཀྱི་ཆོག་མཆན་དེ་རྒྱ་ནག་གཞུང་ཁོ་རང་ཚོ་ལ་ཡོད་པ་ལས་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ངོས་འཛིན་བྱས་ཏེ་ཁོ་ཚོས་གཞི་བཅོལ་ས་དེ་ག་རེ་རེད་ཟེར་ན། ཕྱི་ལོ་1793ལོ་ལ་ནི་རྩ་ཚིག་དོན་ཚན་28ཟེར་ཞིག་རྒྱ་ནག་གཞུང་གིས་ང་ཚོ་བོད་ལ་བཀྲམ་ཡོད་རེད། ད་སྐབས་དེ་དུས་བོད་དང་རྒྱ་ནག་གི་བར་དུ་དེ་རྒྱ་ནག་མན་ཇུ་གཞུང་དང་ནི་ང་རང་ཚོ་བོད་དེ་ནི་སྲིད་སྐྱོང་དེ་འདྲ་གི་ཅིག་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་དུས་སྐབས་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཕྱི་ལོ་1793གཡས་གཡོན་དེ་ཚོ་ལ། འོ་བྱས་ཙང་རྩ་ཚིག་དོན་ཚན་28ལབ་མཁན་འདི་གི་ནང་ལ་སྤྲུལ་སྐུའི་ཡང་སྲིད་ཚང་མ་ལོ་ཨ་ནི་གསེར་བུམ་རྒྱ་ནག་གི་གསེར་བུམ་གསུམ་ཅིག་བཟོས་པའི་སྐད་ཆ་རེད། གསེར་བུམ་གསུམ་དེ་བཟོས་བྱས་ཨ་ནི་གཅིག་སོག་ཡུལ་བྱས་གཅིག་པེ་ཅིང་ལ་བྱས་གཅིག་བོད་ལ་བཏང་བྱས་ཨ་ནི་ད་རྒྱལ་བ་པཎ་ཆེན་གཉིས་གཙོས་བྱས་པའི་གི་སྤྲུལ་སྐུའི་ཡང་སྲིད་ཚང་མ་ལོ་ཨ་ནི་གསེར་བུམ་དཀྲུག་བྱས་ངོས་འཛིན་བྱེད་དགོས་ཡོད་ཟེར་ཏེ་རེད། ད་འདིའི་སྔོན་ལ་ཨ་ནི་ང་ཚོའི་སྤྲུལ་སྐུ་ཡང་སྲིད་ཞེས་ཐོག་ལ་བལྟས་བལྟས་ཚེ་གླེང་སློང་ལོ་དེ་འདྲ་ཡོད་ཆོག་གི་ཡོད་ཀྱི་རེད་བོད་པས། ད་གང་ཅི་རྒྱ་ནག་གིས་བོད་ཀྱི་བདག་དབང་དེ་རྒྱ་ནག་ལ་ཡོད་པ་ངོས་འཛིན་བྱེད་སྟངས་དེ་ག་འདྲ་རེད་ཟེར་ན། ཨ་ནི་བོད་དེ་བླ་མས་སྐྱོང་བའི་གི་རྒྱལ་ཁབ་ཅིག་ད་ ད་རྒྱལ་བ་པཎ་ཆེན་གཉིས་ཀྱིས་སྐྱོང་བའི་གི་རྒྱལ་ཁབ་ཅིག་ཡིན་པ་སོང་ཙང་འདིའི་གི་གོ་གནས་དེ་ཐག་གཅོད་བྱས་ཏེ་ཨ་ནི་ཡང་སྲིད་ངོས་འཛིན་དེ་ཐོག་ལ་ཐག་གཅོད་བྱེད་ཀྱི་ཡོད་རེད་བ། ཡང་སྲིད་ངོས་འཛིན་དེ་གསེར་བུམ་དཀྲུགས་དུས་ཁོ་ཚོས་ཀྱི་མན་ཇུ་གོང་མའི་གི་དབང་ཆ་རྒྱུན་འཛིན་བྱས་ཏེ་གསེར་བུམ་གྱི་ཐོག་ནས་ག་རེ་ཟེར་ན་ཡང་སྲིད་བརྟག་དཔྱད་བྱས་ཀྱི་ཐོག་ནས་ཨ་ནི་ཁོ་ཚོ་ལ་དབང་ཆ་དེ་ཡོད་ཟེར་གྱི་བསམ་ཚུལ་དེ་རེད། ད་ཡིན་པ་ཡིན་ན་དེ་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དུས་སྐབས་དེའི་སྐབས་སུ་གསེར་བུམ་དེ་འདྲ་ཅིག་སྤྲད་རེད་ཟེར་ན་སྤྲད་ཡོད་རེད། སྒྲིག་གཞི་དོན་ཚན་28ལབ་མཁན་ཅིག་ཨ་ནི་ཁྱབ་བསྒྲགས་ཡོངས་གྲགས་ཀྱིས་སྤྲད་ཡོད་རེད་ཟེར་ན་བདེན་པ་རང་རེད། སྤྲད་ཡོད་རེད། ཡིན་ན་ལ་དེ་བོད་མི་མང་གིས་དང་ལེན་བྱས་ཡོད་རེད། དུས་སྐབས་དེའི་སྐབས་ཀྱི་ཨ་ནི་བོད་ཀྱི་སྒྲིག་གཞི་དོན་ཚན་29ལབ་མཁན་དེ་1793ལ་སྤྲད་པའི་རྗེས་ལ་ཨ་ནི་ལག་ལེན་བསྟར་ཡོད་རེད་ཟེར་ན་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོད་རེད། དཔེ་བཞག་བཤད་ན་རྒྱལ་བ་སྐུ་ཕྲེང་བདུན་པ་མྱ་ངན་ལས་འདས་རྗེས་བརྒྱད་པ་ངོས་འཛིན་ཞུ་བའི་དུས་སྐབས་དེའི་སྐབས་སུ་སྐུ་ཕྲེང་བརྒྱད་པའི་སྐབས་སུ་གསེར་བུམ་སྤྲད་དང་ཡང་སྲིད་ངོས་འཛིན་ཞུ་བའི་དེ་གསེར་བུམ་དཀྲུག་དགོས་ཡོད་ཟེར་གྱི་ཁོ་ཚོས་ཀྱི་སྒྲིག་གཞི་དོན་ཚན་28ལས་དེ་གཏན་འབེབས་བྱས་རེད། ཡིན་ན་ལ་དེའི་རྗེས་ལ་ཕྱི་ལོ་1804གཡས་གཡོན་དེ་ཚོ་ལ་རྒྱལ་བ་སྐུ་ཕྲེང་དགུ་པ་ལུང་རྟོགས་རྒྱ་མཚོ་སྐུ་འཁྲུངས་རེད། ལུང་རྟོགས་རྒྱ་མཚོ་སྐུ་འཁྲུངས་ཀྱི་སྐབས་སུ་དེའི་སྐབས་སུ་གསེར་བུམ་དཀྲུག་དགོས་ཡོད་ཟེར་ཏེ་རྒྱ་ནག་གི་སྒྲིག་གཞི་དོན་ཚན་29ལབ་མཁན་དེ་གཏན་འབེབས་བྱས་རྗེས་ལོ་20གཡས་གཡོན་ཅིག་འགྲོ་གི་ཡོད་རེད་བ། བྱས་ཙང་ཡིན་པ་ན་རྒྱལ་བ་བརྒྱད་པའི་སྐབས་སུ་གཏན་འབེབས་བྱས་རྒྱུ་དེ་ཡང་སྲིད་ངོས་འཛིན་བྱས་གསེར་བུམ་དཀྲུག་དགོས་ཡོད་ཟེར་ཏེ་རྒྱལ་བ་དགུ་པའི་སྐབས་སུ་ཨ་ནི་གསེར་བུམ་དཀྲུག་ཡོད་མ་རེད། དེ་ག་རང་ནས་ཨ་ནི་དུས་སྐབས་དེ་གི་ཁོ་ཚོས་ཀྱི་ཁྱབ་བསྒྲགས་དེ་ད་ག་ཙམ་ཁྱབ་བསྒྲགས་ཅིག་ཡིན་པ་མ་གཏོགས་པའི་དོན་དངོས་ཀྱི་ཨ་ནི་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ཐོག་ལ་ཨ་ནི་བོད་པས་ཁས་ལེན་བྱེད་ཀྱི་ཡོད་རེད། དུས་སྐབས་དེ་སྐབས་སུ་བོད་ཀྱི་མཐོ་རིམ་མི་སྣ་དེ་ཚོས་ཁས་ལེན་བྱེད་ཀྱི་ཡོད་རེད། དབང་སྒྱུར་དེ་ཏག་ཏག་སླེབས་ཀྱི་ཡོད་རེད་ཟེར་ན་མེད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་རེད། འོ་དེ་གཅིག་རེད། ད་ལྟ་ཁོ་ཚོས་གསེར་བུམ་ངོས་འཛིན་བྱས་ཐོག་ནས་ག་རེ་བྱས་ནས་ཐེ་བྱུས་བྱེད་ཀྱི་ཡོད་རེད་ཟེར་ཏེ། ད་ང་ཚོས་ཀྱི་རྒྱལ་བ་སྐུ་ཕྲེང་14གི་ཐོག་ལ་ཁོ་རང་ཚོས་ཨ་ནི་ཅིག་བདག་དབང་ཡོད་མདོག་མདོག་དང་ཅིག་བྱེད་ཀྱིན་མདོག་མདོག་ཅིག་མང་པོ་ཞིག་བཤད་བསྡད་ར། ད་དེའི་ཐོག་ནས་གང་ཅིའི་སྒྲིག་གཞི་དོན་ཚན་29ཟེར་ཏེ་ཆ་ཚང་ལོ་ཅིག་ད་ལྟ་ལག་ལེན་བསྟར་གྱི་ཡོད་མ་ཡོད་མ་རེད། ཡིན་ནའང་ཁོ་ཚོས་ཟིན་ས་གཅིག་དེ་ག་རེ་ཟིན་བསྡད་ཡོད་རེད། དང་པོ་དེ་རེད། རྒྱལ་བ་པཎ་ཆེན་གཉིས་གཙོས་པའི་བོད་ཀྱི་མཐོ་རིམ་གྱི་བླ་སྤྲུལ་ཚོ་ནི་ངོས་འཛིན་བྱེད་དགོས་ཡོད་ས་རེད། ད་དེ་དུས་སྐབས་དེ་ག་རང་ནི་ནུས་མེད་ཆགས་པ་ཡིན་པ་སོང་ཙང་། ད་ནུས་མེད་ཆགས་པ་མི་ཚད་ང་ཚོས་རྒྱལ་བ་སྐུ་ཕྲེང་14པ་གསེར་བུམ་དཀྲུགས་ཡོད་མ་རེད། 13པ་གསེར་བུམ་དཀྲུགས་ཡོད་མ་རེད། པཎ་ཆེན་སྐུ་ཕྲེང་10པ་གསེར་བུམ་དཀྲུགས་ཡོད་མ་རེད། ད་དེ་འདྲས་མང་པོ་ཞིག་ང་ཚོ་དཔེ་མཚོན་ཡོད་རེད། དེ་ཚོ་ཡོད་ན་ག་རེ་བྱས་ཅིག་གལ་སྲིད་བོད་དེ་རྒྱ་ནག་གི་འོག་ལ་ཡོད་པའི་བདག་དབང་ཡོད་པའི་གསེར་བུམ་གྱི་ཐོག་ནས་ཐག་གཅོད་ཡོད་ན་དེ་ཚོ་ཚང་མ་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་གྱི་ཡོད་རེད། འོ་དེ་བྱས་ནས་ཁུངས་འཁྱོལ་ཐབས་བྱེད་ཡོད་མ་རེད། ད་དེ་འདི་དེ་ང་ཚོའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ད་ལྟ་བར་དུ་གར་སོང་ཆ་མེད་དུ་གྱུར་བའི་གི་གནས་སྟངས་བཟོ་དགོས་ཀྱི་ཁོ་ཚོས་ཀྱི་ཁོག་རྩིས་ཟེར་ན་འདྲ། རྒྱབ་ལྗོངས་ཟེར་ན་འདྲ་ཆེ་ཅིག་ག་རེ་རེད་ཟེར་དུས་སྐབས་སུ་ད་ཁོ་ཚོ་ལ་ཉམས་ཚོད་ཅིག་སླེབས་ཡོད་རེད་བསམ་གི་ངས། པཎ་ཆེན་སྐུ་ཕྲེང་10པ་དེ་རྒྱ་ནག་གི་ཡོད་རྒུ་རྩལ་སྤྲུགས་ཐོག་ནས་ད་ང་རང་ཚོའི་སྐད་ཆ་ཁ་ཐུག་ལ་བཤད་པ་ཡིན་ན་བེད་སྤྱོད་བཏང་ཡས་ཀྱི་འབད་བརྩོན་ལུ་བྱས་རྗེས་ད་དགུང་ལོ་ཆུང་ཆུང་ནས་བྱས་རྗེས་རྒྱ་མིའི་ལག་ཏུ་ཐེབས་རྒྱུ་བཟོ་འདྲ་ཞིག་རེད། ད་ཡིན་པ་ཡིན་ན་པཎ་ཆེན་སྐུ་ཕྲེང་10པས་འཚོ་ཞིང་བཞུགས་པའི་དུས་སྐབས་ནང་ལ་ཁོ་རང་གི་སྐུ་ཚེ་ཧྲིལ་པོའི་ནང་ལ་ཨ་ནི་རྦད་དེ་འཁྲུག་ཆ་སྤྱི་ཚོགས་འཁྲུག་ཆ་དོད་པོ་ཞེ་པོ་ཅིག་ནང་ལ་ཨ་ནི་སྐུའི་མཛད་འཕྲིན་རྒྱས་པོ་བྱུང་བ་རེད་དེ། ཡིན་ནའང་ལ་ཡང་སྡོམ་ལ་བརྒྱབ་པ་ཡིན་ན་པཎ་ཆེན་སྐུ་ཕྲེང་10པ་དེ་ད་ང་རང་ཚོའི་གོང་ས་སྐུ་ཕྲེང་14པའི་གི་ནི་བོད་རྒྱལ་ཁབ་ཀྱི་དཔའ་བོ་ཞིག་ཡིན་ད་ཟེར་གི་སྡོམ་ཚིག་དེ་དེ་རེད། བྱས་ཙང་ཡིན་ན་ལ་ད་དེའི་བར་འཁྲུག་ཆ་དོད་པོ་ཞེ་པོ་བྱས་ཅིག་རྒྱ་མིའི་སྤུ་གུ་རེད་ཟེར་སོང་ན་རྒྱ་མིའི་ཕྱོགས་གཅིག་ཡོད་རེད་ཟེར་ད་འདྲ་མི་འདྲ་བྱུང་རེད་དེ། སྐུ་ཚེ་ཧྲིལ་པོའི་ཁྱོན་ཡོངས་ཀྱི་སྡོམ་དེ་ད་ང་རང་ཚོ་དེ་འདྲ་ད་ང་རང་ཚོ་ཡོངས་གྲགས་ཀྱི་ནི་བོད་ཀྱི་དཔའ་བོ་དང་ད་ད་ལྟ་བར་དུ་པཎ་ཆེན་སྐུ་ཕྲེང་10པ་མྱ་ངན་ལས་འདས་རྗེས་ལོ་30ལྷག་ཙམ་འགྲོ་གི་ཡོད་རེད་དེ། ཡིན་ན་ང་རང་ཚོ་མང་པོ་ཅིག་གི་སེམས་ལ་ལོ་ལྔ་དྲུག་ཅིག་ལས་སྔོན་ཕྱིན་པའི་གི་སྣང་བརྙན་ཅིག་ཚུར་འཆར་ཡོང་བ་ཞིག་འདུག་འདི་གི་པཎ་ཆེན་སྐུ་ཕྲེང་10པའི་གི་ནི་བོད་མི་རིགས་དང་རྒྱལ་ཁབ་ལ་བཞག་རྒྱུ་གི་ནི་ད་མཛད་རྗེས་དང་བག་ཆགས་དེ་རེད་བ། བྱས་ཙང་འདི་འདྲའི་མཛད་རྗེས་དང་བག་ཆགས་འདི་འདྲས་ཅིག་རྒྱ་ནག་གིས་གོ་སྐབས་ཞེ་པོ་ཅིག་བཏང་ད། མཐུན་རྐྱེན་ཞེ་པོ་ཅིག་བྱས་ཅིག་ཞེ་པོ་ཅིག་སྙིང་རྗེ་པོ་ལ་ཅིག་གསོ་སྐྱོང་བྱས་རེད་ན་འདི་བརླག་ཁ་ཡོད་མ་རེད། མཐའ་མ་དེ་པཎ་ཆེན་སྐུ་ཕྲེང་10པ་བཀྲོངས་པའི་གི་དོགས་གཞིའི་འོག་ལ་ང་ཚོས་ངོས་འཛིན་བྱེད་དགོས་རེད། བྱས་ཙང་ད་དེ་བྱས་དུས་སུ་པཎ་ཆེན་སྐུ་ཕྲེང་10པ་ཁོ་རང་ཚོས་བེད་སྤྱོད་བཏང་མ་ཐུབ་པའི་དང་ཨ་ནི་བོད་པས་གི་ག་འདྲ་ཅིག་བརྩི་གི་འདུག་ཡང་སྙིང་ཨ་ནི་ཁོ་རང་གི་མཛད་པ་དེ་ག་འདྲ་ཅིག་གནང་གི་འདུག་དངོས་གནས་ཀྱི་སྐྱེ་བ་སྔོན་མའི་གི་ཡང་སྲིད་ན་མཛད་པ་ཕྱི་མ་དེ་བསྐྱང་དགོས་ཀྱི་རེད། སྔོན་མའི་གི་འཕྲོས་དེ་བསྐྱང་དགོས་དུས་སུ་ད་དེ་འདྲ་ཡིན་དུས་སྐབས་སུ་དགེ་འདུན་ཆོས་ཀྱི་ཉི་མ་ཡང་ཨ་ནི་བས་བསྟན་པ་ན་པཎ་ཆེན་སྐུ་ཕྲེང་10པ་ནང་ད་མ་བློས་ཚོད་བྱས་བསྟན་ཚོད་བྱས་པ་ན་ཁོ་རང་ཚོའི་གི་ག་རེ་ཟེར་ན་ད་གདོང་པ་མ་ཅིག་སྐྲག་ཡས་ལུགས་ཤིག་མ་གཏོགས་པའི་གཞན་པའི་གི་ཅིག་མེད་པ་ཡིན་པ་སོང་ཙང་ད་མདོར་བསྡུས་ནས་བཤད་ན་ངས་པཎ་ཆེན་སྐུ་ཕྲེང་10པས་བེད་སྤྱོད་བཏང་མ་ཐུབ་པ་པཎ་ཆེན་སྐུ་ཕྲེང་10པའི་ཐོག་ནས་སློབ་གསོ་ཞེ་པོ་རག་ཅིག་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་བཟོ་དགོས་པའི་གི་ད་ཁོ་ཚོ་གི་དེ་རེད་བསམ་གི་འདུག་གལ་སྲིད་དེ་བློས་ཚོད་བྱས་བཏང་ད་བྱས་པ་ཡིན་ན། ཡང་ཡང་10པ་ནང་ད་དཀའ་ངལ་འཕྲད་ཀྱི་གཞི་ཞིག་ཆགས་ཀྱི་ཡོད་རེད་བསམ་ཡས་ཀྱི་དེ་འདྲས་ཀྱི་སེམས་ཚོར་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་ཀྱི་སྟོབས་ལགས་ད་ད་ལྟ་ ཅིག་ང་རང་ཚོ་ད་ལྟ་པཎ་ཆེན་སྐུ་ཕྲེང་11་པ་གི་གནད་དོན་འདི་ད་རྒྱ་ནག་གིས་ཕྱིར་བསྒྲགས་བྱེད་ཀྱི་ཡོད་མ་རེད། ད་ང་ཚོའི་གནས་ཚུལ་ཁ་གསལ་པོ་ཅིག་ཁྱོན་ནས་ཧ་གོ་གི་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་རྒན་ལགས་ཀྱིས་ད་ཅིག་ཉམས་ཞིབ་གནང་བའི་བརྒྱུད་རིམ་ཁྲོད་ལ་ཡ་ད་ད་ལྟའི་ཆ་ལ་ཡ་ད་པཎ་ཆེན་སྐུ་ཕྲེང་11་པ་གི་གནད་དོན་དང་འབྲེལ་བའི་སྐོར་ལ་ཡ་ཅིག་གནས་ཚུལ་རྒྱུས་ལོན་བྱུང་བ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་གནས་སྟངས་ག་འདྲ་འདྲ་བོ་ཅིག་ད་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་དེ་ད་འབྲུག་མོ་ལགས་ཀྱིས་གསུངས་པ་ནང་ལྟར་རེད། 1995་གི་ད་ལྔ་པའི་གི་17་ཉིན་འཛིན་བཟུང་བྱས་རྗེས་ཡབ་ཡུམ་སྐུ་འཁོར་དང་བཅས་པ་འཛིན་བཟུང་བྱས་རེད། 96་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཁོ་རང་གསུངས་ན་ད་ཨ་ནི་སྡེ་ཚན་བྱིས་པའི་ཐོབ་ཐང་གི་ཐོག་ནས་ཨ་ནི་ག་རེ་ཟེར་ན་རྒྱ་ནག་གི་བྱིས་པའི་ཐོབ་ཐང་ཐོག་ལ་ཚོགས་འདུ་ཚོགས་ཡོང་དུས་སྐབས་སུ་ཨ་ནི་སྐབས་དེའི་རྒྱ་མིའི་གི་སྐུ་ཚབ་མེན་ཅིང་ཝུ་ལབ་མཁན་དེ་ལ་འདྲི་རྩད་བྱེད་དུས་སྐབས་སུ་ཁོས་ག་རེ་བཤད་ཡོད་རེད་ཟེར་ན་ཨ་ནི་ཏཱ་ལའི་རུ་ཚོགས་ཀྱི་ཨ་ནི་ག་རེ་ཟེར་ན་འཇིགས་སྐུལ་སྐྱོབ་པའི་གི་ཆེད་དུ་ཨ་ནི་ཕ་མའི་རེ་བ་ལྟར་ཨ་ནི་རྒྱལ་ཁབ་ཀྱི་སྲིད་གཞུང་ངོས་ནས་སྲུང་སྐྱོབ་བྱས་བཞག་ཡོད་ཟེར་གི་རྒྱ་ནག་གཞུང་གི་ཁ་གྲག་ཡ་དེ་དང་པོ་དེ་དེ་ཆགས་བསྡད་ཡོད། ད་པཎ་ཆེན་སྐུ་ཕྲེང་11་དང་འབྲེལ་བའི་ཐོག་ལ། ད་གཉིས་པ་དེ་96་ད་བྱུང་ས་98་ཀྱི་ཐོག་ལ་སླར་ཡང་མཉམ་འབྲེལ་རྒྱལ་ཚོགས་བྱིས་པའི་ཐོབ་ཐང་གི་སྡེ་ཚན་གྱི་འགན་འཛིན་ཨ་ཅག་ལགས་ཤིག་འདུག་ལྕམ་སྐུ་ག་རེ་རོ་སི་ཕིན་ཡིན་ན་ཞིག་ས་ད་ཁོ་རང་རྒྱ་ནག་ལ་འགྲོ་དུས་སྐབས་སུ་ཨ་ནི་འདྲི་རྩད་ཞིག་གནང་ཡོད་འདུག་འདྲི་རྩད་གནང་ཡོད་དུས་སྐབས་སུ་ཨ་ནི་རྒྱ་ནག་ག་རེ་ཟེར་ན་ང་ཚོ་སྤུ་གུ་རྒྱ་ནག་རྒྱལ་ཡོངས་ལ་སྤུ་གུ་ཐེར་འབུམ་མང་པོ་ཡོད་རེད། འབུམ་མང་པོ་འབུམ་ཕྲག་མང་པོ། ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ལབ་མཁན་སྤུ་གུ་ཅིག་ག་པར་ཡོད་མེད་ང་ཚོ་ག་འདྲ་ཟེར་ཨ་ནི་བཙལ་ཐུབ་ཀྱི་རེད། འོ་དེ་འདྲས་ཅིག་ད་ཁ་ཡོད་ཡོད་ཀྱི་ཅིག་ལན་ལུས་བརྒྱབ་ཡོད་རེད། ད་འདི་ནས་ཏོག་ཙམ་ཁ་གསལ་བ་ཅིག་2005་ཡི་ལོ་ལ་ཇི་ནི་ཝ་ལ་ཡང་ཚོགས་ཅིག་བྱིས་པའི་ཐོབ་ཐང་གི་ཐོག་ལ་ཚོགས་ཡོང་དུས་སྐབས་སུ་ཨ་ནི་དུས་སྐབས་དེའི་སྐབས་སུ་ཨ་ནི་རྒྱ་ནག་གཞུང་ཚབ་ཀྱིས་ཨ་ནི་ཚོགས་ཆེན་ཐོག་ལ་འགྲེལ་བཤད་རྒྱག་ཡ་ལ་ག་རེ་བརྒྱབ་ཡོད་རེད་ཟེར་ན་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་དེ་འདྲ་སློབ་གྲྭ་འགྲོ་གི་ཡོད་ཟེར་གི་ཅིག་ཁོ་ཚོས་ཀྱི་ད་མ་ཁ་གྲག་ཡ་ཟེར་དགོས་རེད། འོ་དེ་འདྲས་ཞིག་རེད། ད་འདིའི་རྗེས་ལ་2007་གྱི་སྐབས་སུ་ཨ་ནི་དེ་འདྲ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་ཉི་མ་ཚེ་རིང་ཞུ་མཁན་ཅིག་ཡོད་རེད། ད་ལྟ་དེ་ཤ་རྒན་ཡོལ་ཕེབས་ཟེར་བྱས་ཀྱི་མི་འདུག་ཁོང་རང་གིས་ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་མཐོ་སློབ་འགྲིམ་བཞིན་པ་དང་ཨ་ནི་ཁོ་རང་གི་སྐུ་མཆེད་ཇོ་ལགས་ཅིག་དང་ཨ་ཅག་ལགས་དེ་འདྲ་ཡོད་རེད། འོ་དེ་ཚོ་ཡང་ཨ་ནི་གཅིག་སྨན་ཞབས་བྱེད་ཀྱི་དང་ཨ་ཅག་ལགས་དེ་སྨན་ཞབས་བྱེད་ཀྱི་ཡོད་པ་དང་ཨ་ནི་ཇོ་ལགས་དེ་ཨ་ནི་ཕྱག་ལས་གནང་གི་ཡོད་པ་འོ་འདི་འདྲས་ཀྱི་གསལ་བཤད་ལོ་ཅིག་བྱས་རེད། ད་འདིའི་གི་གསལ་བཤད་འདིའི་རྗེས་ལ་ཉི་མ་གསུམ་བཞི་གི་རྗེས་ལ་ཨ་ནི་ཤིན་ཧྭ་གསར་ཁང་གི་གནས་ཚུལ་དེ་ཏོག་ཙམ་ཁ་གསལ་དུ་ལུས་བཏང་བྱས་ཨ་ནི་བདེ་ཐང་ཡིན་པ་དང་ཨ་ནི་ཁོང་རང་གི་ཐུགས་རེ་བཞིན་དུ་ཨ་ནི་སློབ་གྲྭ་བྱེད་ཀྱི་ཡོད་ཟེར་འོ་དེ་འདྲས་ལོ་ཅིག་རྒྱ་ནག་ཁོ་རང་ཚོས་བཤད་རྒྱུ་དེ་རེད། ད་དེ་མ་གཏོགས་ང་ཚོའི་ངོས་ནས་ཚོད་དཔག་དང་ད་ཅིག་དེ་མིན་ཚོ་ཨ་ནི་གཞན་གྱིས་ཤེས་རྟོགས་ཟེར་ཏེ་ང་ལ་ནི་གང་ཡང་མེད། ད་ཕལ་ཆེར་ང་ཚོ་ཚང་མ་ལ་ཡིན་གྱི་རེད། དེ་འདྲས་ཅིག་འོ་དེ་འདྲས་ཡིན་པ་སོང་ཙང་ད་རྒྱ་ནག་ཁོ་རང་ཚོས་བཤད་རྒྱུ་དེ་དང་ཡིན་ཚོད་མིན་ཚོད་འཐུང་ཚོད་འབུད་ཚོད་དེ་འདྲས་བཤད་ཡོང་དུས་སྐབས་སུ་དངོས་ཡོད་ཀྱི་དཔང་རྟགས་ཅིག་བསྟན་མེད་པ་སོང་ཙང་ཨ་ནི་ང་ཚོས་ཀྱི་ཡོངས་གྲགས་ཀྱི་གར་སོང་ཆ་མེད་ལ་གྱུར་བ་ལ་ངོས་འཛིན་མ་བྱས་ཀ་མེད་ལུགས་ཤིག་ཆགས་བསྡད་རྒྱུ་དེ་འོ་དེ་འདྲས་ཅིག་ཡིན་ས་རེད། ལགས་སོ། དེ་ནས་ད་ལགས་སོ། ལགས་ད་རྒན་ལགས་ཀྱིས་གསུངས་པ་ད་ག་རང་རེད། ད་རྒྱ་ནག་གཞུང་གི་གནས་ཚུལ་ད་ཅིག་སྤྲད་བཞག་པ་ཉུང་ཉུང་ཅིག་དེ་ཅིག་རྐྱང་སྐུམ་འགྲོ་ཅིག་ཅིག་མ་གཏོགས་ཁ་གསལ་པོ་བྱས་བྱས་སྐུ་པར་ཅིག་ཐ་ན་ད་ལྟ་བར་དུ་བཏོན་ཡོད་མ་རེད། ག་འདྲས་ཁོང་ཚོས་ཀྱིས་ད་གོང་དུ་སྐྱེས་སྟོབས་ལགས་ཀྱིས་གསུངས་པ་ནང་བཞིན་བྱིས་པ་ཡིན་དུས་སྲུང་སྐྱོབ་བྱེད་ཀྱི་ཡོད། ཕ་མས་ཀྱི་རེ་འདུན་ལྟར་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ཡོད། ད་ཡིན་ནའི་ད་ད་ལྟའི་ཆ་ལ་ད་སང་ཉིན་གནངས་ཉིན་པཎ་ཆེན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་30་ལ་ཁ་ལོ་འགྲོ་འོར་དེ་ལས་རྒྱ་ནག་གི་རྩ་ཁྲིམས་ལ་གཞི་བཟུང་ནས་ལས་དོན་ཚན་34་པའི་ནང་ལ་བྱིས་པ་འདི་ལོ་18་ལ་ཟིན་དུས་ཙམ་པ་མི་སུ་ཡིན་ནའི་ལོ་18་ཟིན་དུས་ཨ་ནི་བྱིས་པ་མིན་པ་བྱས་ཨ་ནི་སོ་སོའི་གི་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡིན་ནའི་དེ་ནས་ཕྱིན་ནས་ད་སོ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 འི་གི་ཐག་གཅོད་དེ་ཚོ་ལེན་ཐུབ་ཀྱི་ཡོད་དུས་ད་མི་རྒན་པ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ར། ཡིན་ནའི་ད་ལྟ་བར་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་30་ལ་ཁ་ལོ་འགྲོ་འོར་དེ་ལས་ད་དུང་ཡི་རྒྱ་མི་ཡི་སྲུང་སྐྱོབ་དང་དེ་འདྲའི་གི་ཐག་གཅོད་ཁོ་རང་ཚོ་གིས་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་དེ་འདྲའི་ཅིག་གི་དྲི་བ་སླེབས་ཡོད་རེད། ད་ངས་ནི་རྒན་ལགས་ཀྱིས་གསུངས་སོང་། ཁོ་རང་ཚོ་གིས་གནས་ཚུལ་ག་རེ་སྤྲད་པ་མ་གཏོགས་ང་ཚོའི་གི་དེ་ཅིག་རྦད་དེ་ཁུངས་སྐྱེལ་ཐོག་ལ་ཨ་འདི་རེད་ཤག་ཅིག་བློ་ཁེངས་པ་འདྲ་བོ་ཅིག་ད་ལྟ་བར་དུ་བྱུང་ཡོད་མ་རེད། ད་ཡིན་ནའི་འབད་བརྩོན་མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་ཡིན་ནའི་རེད། འཛམ་གླིང་ཡོངས་ནས་ནི་གྲོས་ཚོགས་འཐུས་མི་དང་རྣམ་པས་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་མཁས་དབང་དེ་ཚོ་གིས་ཐབས་ཤེས་མང་པོ་བྱས་བྱས་ག་དུས་ཐུག་གི་ཡོད་ནའི་དེ་དུས་དྲི་རྩད་འདྲ་བོ་ཅིག་བྱས་དང་བྱེད་བཞིན་པ་རེད། དཔེར་ན་ཆ་བཞག་ན་ཉེ་ཆར་ད་མཐའ་མ་དེ་ང་ཚོས་གོ་ཡ་དེ་2018་ལོ་ལ་སྤྱི་ཟླ་ལྔ་པའི་ནང་ལ་ཨ་ནི་ཁེ་ན་ཌའི་པར་ལི་མེན་ཊི་ཁེ་ན་ཌའི་གི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་མཉམ་དུ་ཨ་ནི་རྒྱ་ནག་གཞུང་གིས་ད་ བཀོད་སྒྲིག་ཕྱིན་བྱས་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཡིན་ལབ་བྱས་མི་སྣ་ཁ་ཤས་ཤིག་བཏང་ཡོད་རེད་བ། དེ་དུས་ཙམ་པ་ཁོ་རང་ཚོ་གླེང་སློང་བྱེད་དུས་ཙམ་པ་ཡེ་ད་ག་རང་པཎ་ཆེན་རིན་པོ་ཆེ་གི་གནས་སྟངས་སྐོར་ལ་དྲི་བ་སླེབས་ཡོད་རེད། དེ་དུས་ད་ལྟ་རྒྱ་ནག་གིས་བཏང་བཞག་པའི་རྒྱ་ནག་གཞུང་གིས་བཏང་བཞག་པའི་བོད་རང་སྐྱོང་ལྗོངས་ནས་མགྲིན་ཚབ་པ་ཡིན་ལབ་མཁན་ཁོ་རང་ཚོ་གིས་ལན་ཞུས་ད་ག་རང་རེད། པཎ་ཆེན་རིན་པོ་ཆེ་ད་ལྟ་ཨ་ནི་དེང་དུས་ཀྱི་ཤེས་ཡོན་བྱུང་ཡོད་པ་དང་ནི་རྦད་དེ་བདེ་བོ་ཐང་པོ་ཡིན། ད་འདི་ལན་འདི་ད་ལྟ་བར་དུ་ལོ་འདི་འདྲའི་མང་པོ་ནང་ལ་ལན་ད་ག་རང་བསྡད་བསྡད་ཡོད་རེད། ད་མཉམ་དུ་ལ་ཁོང་ཚོས་དེ་དུས་དུས་ཚོད་འདི་ཚོགས་འདུ་འདི་ག་དུས་ད་ཁྱེད་རང་ཚོ་རྗེས་མ་གོ་སྐབས་ཤིག་བྱུང་ན་ཁྱེད་རང་ཚོས་འདི་མཐོང་ཡ་ཡོད་རེད་ལབ་ནས། ད་འཛམ་གླིང་རྒྱལ་སྤྱི་ཡོངས་ལ་ད་འོ་འདི་རང་རེ་བ་བྱེད་དགོས་རེད། གོ་སྐབས་ཅིག་སྤྲད་ད་དང་པོ་ཉིད་ལ་མིག་ལྟ་བཅུག་ད་ཟེར་ར་ཅིག་བོད་པའི་རང་གི་ཅིག་རྒྱབ་སྐྱོར་བ་ཅིག་མིན་པ། རྒྱ་ནག་རང་གི་རྒྱབ་སྐྱོར་བ་ཅིག་མིན་པ། གཉིས་ཆར་མིན་པའི་རྦད་དེ་བློ་ཟུར་ལ་གནས་བྱས་གནས་མཁན་གྱི་མི་སྣ་ཡིན་ན་རེད། མགྲིན་ཚབ་པ་ཡིན་ན་ཅིག་བཏང་བྱས་ཨ་ནི་གནས་སྟངས་ག་འདྲ་ཡིན་མིན་དངོས་ཡོད་ཀྱི་གནས་སྟངས་འདི་ཇི་མ་ཇི་བཞིན་ག་འདྲ་ཡིན་མིན་ཅིག་བརྟག་ཞིབ་བྱེད་ཡ་ཅིག་བཏང་ད་ལབ་བྱས་མཉམ་འབྲེལ་རྒྱལ་ཚོགས་ནས་ད་ལྟ་བར་དུ་རེ་བ་འདི་ཚོ་ཚང་མ་ལ་ཡ་ལན་ཅི་གནང་ཡོད་མ་རེད་རྒྱ་ནག་གཞུང་ནས། ཨ་ནི་ད་ང་ཚོ་འདི་ཀུན་གཟིགས་ཡང་སྲིད་ངོས་འཛིན་གྱི་སྐོར་ལ་འདི་སྒང་ལ་གྲོས་བསྡུར་སླེབས་དུས་ཙམ་པ། ཨ་ནི་རྒྱལ་སྤྱིའི་ཐོག་ནས་རྒྱ་ནག་གིས་བསྐོ་བཞག་བྱས་པའི་པཎ་ཆེན་རིན་པོ་ཆེ་ལ་གུས་བརྩི་དང་ཅིག་ཁས་ལེན་མེད་པ་འདི་གསལ་བོ་རེད། མ་འོངས་པ་ལ་ཡོང་གི་མ་རེད་ལབ་ཅིག་གི་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ཟླ་བའི་རང་གི་ཚེས་9་ལ་ཨ་ནི་ཨ་རིའི་གྲོས་ཚོགས་འཐུས་མི་ཁོ་རི་གཱར་ཌ་ནར་ཁོ་རང་གིས་ཚོགས་ཆུང་ནང་ལ་གསུངས་ཡོད་རེད། ཚོགས་ཆུང་གི་ཚོགས་འདུའི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གསུངས་བཞག་པའི་ཨ་ནི་དེ་བརྒྱུད་རིམ་ག་འདྲས་བྱུང་གི་ཡོད་མེད་འདི་ལ་མ་གཏོགས་ང་ཚོས་གཞན་པ་ཁེ་གུ་ཞིག་ལ་ངོས་ལེན་མེད། ཨ་ནི་མཉམ་འབྲེལ་མ་འོངས་པ་ལ་གལ་སྲིད་དེ་འདྲས་ཡོང་བ་ར་བྱས་ནས་ཨ་རི་ཡི་གྲོས་ཚོགས་ནས་ཁས་ལེན་ཅི་ཡང་མེད་ལབ་ནས་དཔེ་ཁ་གསལ་བོ་བྱས་ནས་བརྡ་ལན་གནང་ཡོད་རེད། ཨ་ནི་ཉིན་ཤས་རིང་ཉིན་ཤས་སྔོན་ལ་ད་ལྟ་ཡུ་རོབ་གྲོས་ཚོགས་ནས་ཀྱང་ཨ་ནི་གྲོས་ཆོད་ཅིག་གཏན་འབེབས་བཞག་རྒྱུ་འདི་ནང་ལོགས་ལ་ཨ་ནི་རྒྱ་ནག་གིས་བོད་མི་དང་ད་གྲངས་ཉུང་མི་རིགས་ཞུས་ར་ཁོ་རང་ཚོས་འདི་ཚོ་རིགས་འདི་གྲངས་ཉུང་མི་རིགས་ད་ཡུ་གུར་གཙོས་པའི་ཨ་ནི་ཆོས་དང་ད་རིག་གཞུང་འདྲ་མིན་འདྲ་མིན་གྱི་འདི་ཚོ་ལ་ཐེ་བྱུས་བྱེད་པ་དང་ཅིག་རི་སི་ཊིག་ཤན་ཨིན་ཇི་གི་ཐོག་ལ་ཞུས་ན་དེ་འདྲས་ཅིག་ལའང་དེ་འདྲས་ཅིག་ཨ་ནི་བྱེད་ཆོག་མེད་ལབ་ནས་ཁོ་རང་ཚོས་བརྡ་ལན་དཔེ་གསལ་བོ་སྤྲད་ཡོད་རེད། དེ་མཉམ་དུ་ལ་ཁོང་ཚོས་ཀྱིས་ཨ་ནི་རྒྱ་ནག་གི་སྲིད་བྱུས་ལོག་པ་བཟུང་བ་བོད་པའི་བོད་རིགས་སྒང་ལ་བཟུང་བ་འདི་ལ་ཐ་དད་ཀྱི་ད་ནི་ངོ་ལོག་གི་སྒང་ནས་ནི་ད་ལྟ་བར་དུ་རང་ལུས་མེར་སྲེག་བྱུང་བ་དང་རང་ལུས་མེར་སྲེག་བྱུང་རྒྱུ་འདི་ཚོ་ཡི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕར་གདན་ཞུ་གི་ལའང་འདི་འདྲའི་འབོད་སྒྲ་སྒྲོག་པ་འདི་ཚོ་ལ་ཁོང་ཚོས་ཀྱིས་ཨ་ནི་འདི་འདྲ་གསུང་བ་དང་ཨ་ནི་བོད་ནང་ལོགས་ལ་ཆོས་དད་རང་དབང་མེད་པ་འདི་ཚོ་གནས་ཚུལ་དཔེ་གསལ་བོ་ཨ་ནི་གྲོས་ཆོད་འདི་སྒང་ནས་ཆགས་ཡོད་རེད་བསམ་གྱི་འདུག་ལགས་སོ། ད་འདི་ནས་ད་དུས་ཚོད་ད་ག་ལ་གང་འཚམ་བྱས་སོང་། ད་མཐའ་མ་འདི་ལ་ད་འབྲུག་བསྟན་སྐྱིད་ལགས་ད་ད་ལྟ་ང་ཚོ་ཚེས་25་ཉིན་མོ་འདི་ལ་ད་ཅིག་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30་ལ་ཕེབས་པའི་སྐུའི་འཁྲུངས་སྐར་འཁེལ་བསྡད་ཡོད་རེད། ད་འདི་ལ་ཡང་ང་ཚོའི་གཞུང་འབྲེལ་ངོས་ནས་འདུག་སེ་སྲུང་བརྩི་ཞུས་གནང་དང་འདི་དང་མཉམ་དུ་ལ་ཡང་ད་ལྟ་ད་རྣམ་པ་ཚོའི་ཚན་པའི་ངོས་ནས་ཅིག་གི་ལས་འགུལ་ཁག་ཅིག་སྤེལ་དགོས་ཟེར་འདི་ག་རེ་ག་རེ་གནང་ཡ་ཡོད་ན་འདི་སྐོར་ལ་ཡང་སྐར་མ་གཉིས་ཙམ་དུས་ཐོག་ནས་གསུང་རོགས་གནང་ཞུ་གི་མཐའ་མ་འདི་ལ། ལོ་ལྟར་རེ་སྤྱི་བཏང་བྱས་ན་ལོ་ལྟར་རེ་ད་ང་ཚོ་ཚན་པ་ལ་ནི་ད་མི་གཉིས་ད་ཅིག་འདྲ་འདྲ་བོ་ཅིག་ལོ་རྟག་པར་རོ་ཅིག་ཆགས་བསྡད་ཤག་སྔོན་མ་ནས་ནི་ད་ལོ་ལྟར་རེ་ཅིག་ཚན་པའི་ངོས་ནས་ཅིག་ལས་འགུལ་ཅིག་སྤེལ་སྤེལ་བ་འདྲ་བོ་ཅིག་རེད། སློབ་གྲྭ་ཁག་ལ་ཡིན་ནའི་རེད། ཨ་ནི་གཏམ་བཤད་གནང་ཡ་བགྲོ་གླེང་གནང་ཡ་ཡིན་ནའི་རེད། ཨ་ནི་རྩོམ་ཡིག་དང་ཨ་ནི་རི་མོ་འགྲན་བསྡུར་དེ་འདྲས་ད་ལྟ་བར་དུ་གནང་ཤག་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་གྱི་དང་ཨ་ནི་མཉམ་དུ་ལ་སྤྱི་ཟླ་5་པའི་ནང་ལ་ཨ་ནི་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་དེའི་གཉིས་ཆ་ལ་སྲུང་བརྩི་ཨ་ནི་ད་ལྟ་བར་དུ་བྱེད་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་སྐབས་སྐབས་ལ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་25་ཕེབས་དུས་ཡིན་ནའི་ད་ད་ལོ་30་ཕེབས་དུས་དེ་དུས་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ཅིག་ད་ལྟ་བར་དུ་ཚོགས་ཡས་ད་ལོ་ལ་ཡས་འདི་གནང་གི་ཡོད་རེད། དེ་དུས་ད་སྐུ་མགྲོན་གཙོ་བོ་གདན་ཞུ་བྱས་ད་ལོ་ལོ་འདྲ་བོ་ཅིག་ཆ་བཞག་ན་སྐུ་མགྲོན་གཙོ་བོ་མི་སྣ་གཉིས་གསུམ་ཞིག་གདན་འདྲེན་ཞུ། ཨ་ནི་ང་ཚོ་དེབ་ཅིག་དབུ་འབྱེད་བྱས་ཅིག་དེ་འདྲའི་མཛད་རིམ་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་མ་ཡིན་པའི་ད་ཚན་པའི་ངོས་ནས་ད་རྗེས་མ་ཟླ་བ་ལ་ཡང་གར་སོང་ཆ་མེད་དུ་ཕྱིན་པའི་ཉིན་མོ་འདི་ཡིན་དུས་ཙམ་པ་འདི་དུས་ཡང་ལས་འགུལ་ལོ་ལྟར་རེ་བཞིན་སྤེལ་བ་ནང་བཞིན་ད་ག་རང་ཡོང་གི་རེད་ཞུ། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ཟླ་བ་འདི་གི་ཚེས་25་ཉིན་མོ་འདི་ལ་ཡང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་འདུག་སེ་འཁེལ་བསྡད་ཡོད་རེད། འདི་དང་བསྟུན་བྱས་ ཅིག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གི་གནད་དོན་དང་འབྲེལ་བའི་སྐོར་ལ་ཡ་ས་རཱ་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་དང་ད་ག་ནང་བཞིན་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་གཉིས་མཉམ་དུ་ལ་ཡ་འདུག་བྱས་བྱས་གླེང་མོལ་ཞུས་པ་ཡིན། རྣམ་པ་གཉིས་དུས་ཚོད་གནང་བ་ལ་ཐུགས་རྗེ་ཆེ་ཞུ།